ང་ཚོ་ད་ལྟ་ཀླུ་ཡུལ་ལ་འགྲོ་ཡ་རེད། ད་དེ་ནི་མང་ཕྱིན། རྒྱབ་ལོགས་དེ་ལ་གང་བ་ཡིན། གང་བ་ཡིན། རླུང་རྟ་དེ་ཁྱོད་རྐང་གཅིག་ཡོད་ཀྱི་རེད། ཀླུ་ཡུལ། ང་ཚོ་དར་ལྕོག་དེ་དེ་མཉམ་དུ་བཏགས་ད་ལེན་པ། ཨ་ནི་དེ། འདི་ཁང་པ་འདི་ཡི་བ་ལ་ཡོད་ལ་སི་ར། Welcome to ཀླུ་ཡུལ། Welcome to ཀླུ་ཡུལ། Welcome to ཀླུ་ཡུལ། ཀླུ་ཡུལ། དེ་ན་གཅིག་འདུག་རྡོ་གོ་གོ་འགྲོ་སྲིད། ག་ཡི་ཧང་བ། རྡོ་གོ་གོ་ད་དེ་ནས་དེ་ནས། འདི་ནང་ལ་ནི་ས་རྡོ་གཅིག་ཀྱང་འཁྱེར་ཆོག་མ་རེད་དོ། ས་རྡོ་མང་པོ་དང་གཅིག་ཀྱང་འཁྱེར་ཆོག་མ་རེད། ལ། ཀླུ་ཡུལ་མི་མང་གིས་གནོད་པ་བཏང་ལ། འདི་ཡོ་ཕུན་ཚོགས། ཞྭ་འདི་དཔེ་ཆ་ཡིན་པའི་བཟོ་ལྟ་ཡིན་པའི་སྐད་ཆ་རེད་ལ་སྟེ། ཨ་ནི་འདི་ང་ན་ང་འཛུལ་རྒྱུ་འདི། ཨ་འདི་ཡོ་གླང་ཆེན་གྱི་འདི་རེད་ལ་བཟོ་ལྟ་ཡིན་པའི་སྐད་ཆ་རེད་ལ་སྟེ་འདི། གླང་ཆེན་རེད་ལ་བ། གླང་ཆེན་འོང་རེད་ལ་བ་ལ། བཟོ་ལྟ་ཡིན་པའི་སྐད་ཆ་མ་རེད། རེད་ལ་བ་ལ་སྟེ་འདི་ཞྭ་འདི་དཔེ་ཆ། ཨོ་ད་དེ་ནི་ཡོ་རྡོ་དང་ག་ལ་སེ་ཕུན་ཚོགས། དེ་ཀླུ་ཡུལ་ར། ཀླུ་ཡུལ་ནས་རྡོ་རྡོ་དང་ག་ཡི་ནས་ཁྱེའུ་ཀུ་ཅིག་ཁྱེར་ཡོང་། མ་ཁྱེར་ལ་གནོད་པ་བཏང་། ནང་ལ་གནོད་པ་བཏང་དེ་དེ་མ་ཁྱེར་བ། འོ་ཕྱིན་འདི་ག་ལ་ཀླུ་ཡུལ་རྡོ་འདི་གོ་ར་འོ་ཕྱིན། ད་རང་སྐྱ་ག་ལེའུ་ཐུག་ལ་སུ་མ་ཁྱེར་ལ་སྙིང་ནས་ཁོ་ར་ནི་ཝ་ནིང་ཏེ་ས་ཡ། དེ་ནང་ལ་ད་བྲོས་རེ་ཤི་ད་དེ་ནང་ཚོ། ཤོ་ཕུན་ཚོགས། ཀླུ་ཡུལ་དེ་བ་ནང་ལོ་ནང་ལོ་ལ་ད་དེ་ཤི་ནང་ལོ་ནང་ལོ་འཛུལ་ར། ཀླུ་ཡུལ་ལ་བྲོས་ད། མི་དགུ་ཤོ་ས། ཨ་ནི་ལ་སི་ད་དམག་མི་ནང་བཞིན་འགྲོ་རེད་སི་ད་སུ་ཅི་ལ། ད་ཐང་ཆེ་ན་ཨ་ནི་འདི་བྱས་ས། ཨོ་ནང་ལོགས་ད་མི་དགུ་དགུ་མ་འགྲེམས་ད་ད་ང་ཚོ་བ་རེ་རེ་ཤི་ད་ཐ་གི་འདི་དགུ་ལ་ས་འོ་ཆེ་ནི། བྱིན་རླབས་ཡོད་ཆེན་པོ་འདི་ལ། མི་རྡོ་ར་པ་རོ་པིན་ཐ་ལ་མེ་མི་ཡོང་དེ། རྡོ་ན་ལ་མང་ཆེ་བྱེ་མ་རྡོ་དང་། ད་འདི་ནི་མ་བྲོས་རེ་ཤ་དེ། འདི་པ་ར་ནི་ཚུན་ཨ་མ་ཨིག་རོན་མ་བྲོས་རེ་ཤ་ད་ཀླུ་ཡུལ་ལ་འགྲོ་རེ། All the best. མ་རུ་དང་ཁྲོ་བོ་མ་དང་བསམ་པ་བཟང་པོ་ལ་བག་ཆགས་མ་དང་བློ་བོ་གྱི་མ་ལ་ཡིད་བདེ་མ་དང་ཞི་ལམ་གྱི་ཚུལ་དང་བཅས་པ་ཐམས། ནང་ལོགས་ལ་མ་འཛུལ་ནི། བློ་བོ་ཐམས་ཅད་ཀྱི་རྒྱལ་བའི་ཞི་དང་ཐིམ་པའི་དོན་དུ། བསམ་པ་དང་རེ་བ་ཀུན་བར་དུ་གཅོད་པའི་ལམ་དུ་ཞི་རྒྱས་པའི་དཔལ་ལྡན་མཆོག་ཏུ་འགྲོ། མི་ག་ཚོད་འདུག་བ་རུང་། མི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། མི་བདུན་འདུག་འགྲོ། མི་བདུན་འགྲོ། ཤོ། དེ་ཡོད་འགྲོ། ད་འདི་ས་མཚམས་འདུག་ས་མཚམས། ས་མཚམས་རེད། ཡ་ནི་ལྷ་ཡུལ་འོག་ཀླུ་ཡུལ་བར་མི་ཡུལ་ལབ་ཀྱི་འདུག་བ། ད་འདི་ཡན་ཆད་ཀོ་མི་ཡུལ་བྱས། འདི་མན་ཆད་ཀོ་ཀླུ་ཡུལ། ད་མི་ཡུལ་ལ་རི་མོ་འདུག་བས། བྲག་ཁོ་ར་ལ་རི་མོ་གང་ཡང་མི་འདུག་ཡིན་ད། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཀླུ་རྣམས་ལ་གསོལ་བ་འདེབས། ད་འདི་ནི་ཡང་ས་མཚམས་རེད་ལ་སྟེ། འདི་ཚང་མ། དེ་འདི་པ་འདི། དེ་ནི་མ་རི་མོ་འདྲ་མི་འདྲ་ད། དེ་ནི་ཡང་མི་འདྲ། དེ་ནི་མ་རྡོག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 ་མང་པོ་ད། དེ་ནི་མ་ཀླུ་ཡུལ་རེད། ད་བྲོས་ཉོགས་སུ་ང་ཏིས་ཀ་ཡ། ང་ཕིན་ཚ་རྒྱུག་ང་དྲུང་དབུགས་གང་ཡིན་འགྲོ་ཅིས། སློབ་གཉེར་ཆེན་པོ་དང་། སློབ་གཉེར་ཆེན་པོ། འདི་ག་རེད། ཆེན་པོ་གི། ཨོ། ཡེ། ཤེས་པ་ཤེས་པ་ཤེས། ཚེ་ཐར་རོ། ཐར་རོ། ཨོཾ་མ་ཎི་པདྨེ་ཧཱུྃ། རྐང་པ་འདི་རུ། ཨོཾ་མ་ཎི་པདྨེ་ཧཱུྃ། ད་མི། ད་མི་མི་རོ། ངས་ཡིན་ན། ཡོང་ས། ཁོ་རང་བུད་མེད་ཀྱང་མ་སླེབས་འདུག་བུད་མེད་ཡ། ཞེད་ཀྱི་འདུག་སོ། ཡར་ལོག་འདི་དང་པོ་སྦྲུལ། འདི་ཚང་མ་སྦྲུལ། སྦྲུལ། The snakes. Oh, yeah, yeah. Shape of snakes. ཚང་མ་འདི་སྦྲུལ། ཨོ་ལགས་སོ། ད་ཀླུ་ཀླུ་ཟེར་ག་ཅག་ག་ལ་ཀླུ་ལབ་ཀྱི་འདུག་ཟེར། སྦྲུལ་ལ་ཀླུ་ལབ་ཀྱི་འདུག་སྦྲུལ། སྦྲུལ། ལགས་སོ། སྦྲུལ་གསར་པ། ལགས་སོ། ཡིན་ད། གསར་པ་སྦྲུལ་མཐོང་ངས། ཨོ་མཐོང་སོང་། སྦྲུལ་འདི་སྦྲུལ་ཡིན། ཨ་ལེ། སྦྲུལ། སྦྲུལ་ཆེན་པོ་འདི་འདྲ། You see? There is a Can you see the snakes here? Naga snake, this one. The shape of the snakes. ད་ངས་ཁོང་ལ་རོང་པའི་སྐད་ཆ་ལ་ཁོང་ལ་ནག་ཐང་ལབ་ཀྱི་འདུག་ཨ། ལགས་སོ། འོ་རུང་ནང་པའི་ནི་ཡུམ་འདི། Oh my God. ཨོ་ད་འདི་ནང་ལོགས་འདི་ལ་ཡ། ཁོ་ཚོ་ངས་ཁོ་རང་ནི་ཞེ་དྲག་སོག་འདུག་ཞེ་དྲག་སོག་འདུག་ལ་དེ་ཟེར། ཉི་མ་ང་ཚོ་སི་ཀི་མ་ཅི་ནས་བྱས་ནས་འོ་དེ་རང་སོ་ལྟ་ཡོད་ཀྱི་རེད། ངས་བརྙན་ཐུང་ཅིག་དང་འོ་དེ་ནང་ལོགས་དྲ་འབུ་འོ་དེ་ཞེ་དྲག་ཚག་འདུག་ལ་དེ་ད་མི་འདུག་ལ། དེ་ལ་ང་ཚོ་ག་ལ་ཟེར་ན་ཞེ་དྲག་སོག་འདུག་ཞེ་དྲག་སོག་འདུག་ལ་དེ་ར། ཨ་ནི་ང་ལམ་ཁ་ཆ་ང་འགྲོ་ཡོད་པ་དེ་ནས་དེ་ཀྲོ་སི་བྱས་ན་ཨ་ནི་ཆེན་པོ་ནང་ལོགས་ཆེན་པོ་འདུག་ལ་ཟེར། འོ་དེ་ཧ་གོ་མ་ས་ཡ། འོ་བྱས་ནས་ཨ་ནི་འགྲོ་རེད། ཨ་ནི་ཕན་ཚུན་བི་ཌིའོ་རྒྱག་རོ་དེ་ཨ་ནི་རང་སོ་ལྟ་ད་ར། ཨོ་ད་དེ་ནས་འཛུལ་ར། སྡིག་པ་ཆེ་ཆུང་བ་སྡིག་པ་ཐ་རེད། ཀློག་ཝའི་སི། ཨ་འདི་ནས་བཞིན་ཚུར་ཐོན་ལེ་རེད། ད་དེ། ད་ང་ཚོ་འདུག་སེ་བྱས་ནས་ང་ཚོ་ལོག་འགྲོ་རེད་ད། ཨོ་ང་ཚོའི་རུ་མ་གི་བིའུ་དེ་ཡག་པོ་འདུག་དང་དགོང་དག་ཧ་གོ་མ་ས། ད་ལྟ་སྒེའུ་ཁུང་དཔེ་ཡིན་ན་ར་ད་ཨ་མ་དར་ལྕོག་ཨོ་ཁྱོད་ཞུ་གི་གནས་འདི་ལ་ད་ཁྱོད་འགྲེལ་བཤད་རྒྱག་ས་ཀུ་ཤུ་ལ་ཡིན། གནས་འདི། དེ་ནི་ཡ། དར་ལྕོག་མང་པོ་ཡོད་གི་དང་། འདི་གང་འདི་འདི་རེད་ས། འཇམ་པའི་དབྱངས་ཀྱི་རི་རེད་ལ་ས། འཇམ་པའི་དབྱངས་ཀྱི་རི་ཏིས་ཀ་གནས་གཞན་པ་ཅིག་ཡང་རི་ཅིག་རེད་ས། འདི་སྤྱན་རས་གཟིགས་ཀྱི་རི་ཤེས་ས། ཨ་ནི་གཅིག་གི་ཕྱག་ན་རྡོ་རྗེ་གི་རི་ལ་རེད་ལ་ས། རི་གསུམ་ཡོད་རེད་ལ་ས། ཨ་ནི་འོ་དེ་རིགས་གསུམ་མགོན་པོ། རིགས་གསུམ་མགོན་པོ་ཨ་ལས་འདི་རི་འདི་ར། མ་རེད། རི་གསུམ་རེད་ཅིག་ཡོད། འདི་རི་ད་གི་དང་ཞུ་གི་འདི་རི་ལ་ད་འགྲེལ་བཤད་རྒྱག་ཅིག་འཇམ་པའི་དབྱངས་རི་ལ་ས། འདི་འཇམ་པའི་དབྱངས་རི་རེད། ཨ་ལས། རིགས་གསུམ་མགོན་པོ་འཇམ་པའི་དབྱངས། ཕྱག་ན་རྡོ་རྗེ། སྤྱན་རས་གཟིགས་ལ་རིགས་གསུམ་མགོན་པོ་ལ། ཡ་ཡ། ཨོ་ཁེ། ཨེ་འདྲ་རེད་ཤག་ཨོ་ད་ང་ཚོ་རུམ་ལ་རེ་སི་བྱས། ད་ཆུ་ཚོད་2་པ་ལ་སླེབས་ར། 2་པ་2་དང་ཕྱེད་ཀ་ལ་སླེབས་ས། ཆུ་ཚོད་ཕྱེད་ཀ་རེ་སི་བྱས། ཨ་ནི་ཕུན་ཚོགས་ད་ག་རེ་རེད། ད་བྲག་ཕུག་ལ་འགྲོ་རེད། སྒྲུབ་ཕུག་སྒྲུབ་ཕུག་ཅིག་ཡོད་ལ། སྒྲུབ་ཕུག་ག་རེ་ས། གུ་རུ་རིན་པོ་ཆེ་བྲག་ཕུག་འོ་དེ་ལ་འགྲོ་རེད་ལ། ཨ་ནི་དེ་དེ་ཤི། ད་དེ་ཀི་ཝི་ཟ་གི་ཟེར་འགྲོ་དེ་རེད། ཀི་ཝི་ཟ་སྟངས་ཊེག་ནིག་ས་ཕུན་ཚོགས་ག་འདྲ་ཞིག་ཇུས་འགྲོ་ཟ་དེ་ཤི། དེ་རྫོགས་ཚར་ད། དེ་གང་དར་ལྕོག་ག་འདྲ་ད་གི་རུམ་ནས་ཐོན་གི་དང་། འོ་དེ་རེད། དེ་ནས་སོ་གཅིག་རྒྱག་ར། ཀི་ཝི་འདི་ལ་འདི་ནས་ཨེ་འདྲ་ཅིག་འཇིབ་ད་ར། ཨ་ནི་ཡག་པོ་འདུག་ཡ་ལ་སི་ར། ཁ་ལ་ན་འདི་ཨོར་གེ་ནིག་རུ་དང་འོ་ཆེན་འདི་པགས་པ་དང་ཧ་གོ་ཅིག་འདུག་སུ་ཝེར། ཨམ་ཟ་ཡོང་འདུག་ཡ། ཞིམ་པོ་འདུག་ར། བྷའི་བྷའི། བྷའི་བྷའི་ལ་འགྲོ་ཡིན་ས། འཇམ་པའི་དབྱངས་ཀྱི་སྒྲུབ་ཕུག་རེད་ཅིག་ལ། ད་འགྲོ། ཨམ་འགྲོ་དེ། ཐོག་སེ་ད། སྟག་རྩེ་ཡ་བུ་ཊན་སྤ་རོ་སྟག་རྩེ་འོ་དེ་ནི་འགྲོ་ཡི་ལམ་ཁ་དེ་ཡོ། ཡ་གང་རྩེ་ལ་ཁོ་ར་ལོག་ཁ་ཞིག་ཨ་ནི་ཆ་ད་ཡ་དགོན་པ། དགོན་པ་རེད། བྲག་ཕུག་སྒྲུབ་ཕུག་བྲག་ཕུག་བྲག་ཕུག་སྤ་རོ་སྟག་རྩེ། སྒྲུབ་ཕུག་ལ་ད། གོ་གོ། ཝ་པུས་མོ་དོ་པུས་མོ། ཨ་ནི་སྒོ་ནང་བཅུག་པུས་མོ་གཉིས་ཆ་བྱས་མེད། རྐང་པ་གཅིག་མ་ནང་འདུག་སྟེ། པུས་མོ་ད་འདི་ཆེ་བོ་འདུག་ཤི་ན་ང་ནང་བཞི་དང་པོ་བྱེད་ཐུབ། ཨ་ནི་འདི་ག་རེ། འདི་པུས་མོ་ཞིག་བྱས་རེད། འདི་པུས་མོ་ར། ད་ཕ་གི་ན་འཛུལ། ད་འདི་ལ་ཡོད་ཨ་དགེ་བ། དགེ་བ་དར། ད་དགེ་བ་དར་ད། དགེ་བ་མ་ན་ཨ་ཤོ་དག་པོ་ཞིག་ཡ་ད། དེ་དེ་ངས་ར་ཕ་མ་གི་སྐྱིད་པོ་དེ་རེད་ལ། ད་ཕ་གི་ན་ལག་པ་རྒྱུ། ལག་པ་མ་ན་ཨ་ཤོ་ལ་ཕ་ཡིག་ཚང་ཞིག་ད། ཡིག་ཚང་དེ་བསྟན་ད་དེ་ཞིག་ལ་མི་དེ་ཙམ། ལག་པ་མ་ན་ཤོས། རྒྱབ་མ་ན་ཤོས། ཡ་ད་འགྲོ་ད། རྒྱབ་ད་རེད་ད་ཚང་མ་དར་ཚར་ར་ས་དེ་ཡ་སྒང་ལ། ཞི་མི་ཕུད་ན་འདུག་འཇམ་པའི་དབྱངས་ཀྱི་བྲག་ཕུག་དེ་མཆོད་མེ་ག་ཚོད་ཕུལ་ཕུལ་འདུག་ད། མཆོད་མེ་ག་ཚོད་ཕུལ་ཕུལ་འདུག་ད། འཇམ་དབྱངས་བྲག་ཕུག་རེད་ལ། འཇམ་དབྱངས་ཀྱི་སྒྲུབ་ཕུག་དེ་བསྡད་ས་འདུག་ར་དེ། འཇམ་པའི་དབྱངས་ཀྱི་སྒྲུབ་ཕུག་ ཡ། འདི་པར་རྒྱག་ལ། ག་རེ། ཨོ་ད་ཚར་སོང་། ཡག་པོ་དཔེ་བྱས་རག་སོང་། སྒྲུབ་ཕུག་ཨོ་ད་དེ་ནི་མ་ཡིག་ཚང་ཡོད་མང་པོ་འདུག་ག་རེ་ཡིན་ན་ཁྱོད་རང་ཚོ་ཧ་གོ་ཡིན་ན་དུང་འགྲོ་ཡིན་ན་ནས་རང་བྱུང་གྲོང་སྐྱོང་ཡིན་ཟེར། ལན་གཅིག་སྤྲད་ད་ད་ང་ཚོ་འགྲོ་ཡིན། ཨོ་ང་ཚོ་གི་ད་ལྟ་ད་ང་ཚོ་གནས་མཇལ་ཞིག་ད་འདི་ཉི་མ་གསུམ་གྱི་གནས་མཇལ་རེད་ར། ཉི་མ་གསུམ་འདི་ནང་ལོགས་ལ་ང་ཚོ་མི་རེ་རེ་ལ་སྒོར་མོ་4500་500་ཐོབ་ཨ་ནི་སྤྲད་འོ་ཐུག་སོ་ནེ་པ་ལ་ཅི་ཁྱོད་རང་ཚོ་ཡང་ཁ་ཤས་ཧ་གོ་ཉིད་འཕྲོ་ན་ཨ་ནི་འོ་དེ་འོ་དེ་བྱས་ཙང་ཨ་འདི་གནས་འདི་ནང་ལོགས་ལ་གོམ་པ་རྒྱག་དཔེ་མང་པོ་འདུག་ཆུ་ཚོད་ཕྱེད་ཀ་སྐར་མ་40་ཨེ་འདི་གོམ་པ་རྒྱག་དཔེ་མང་པོ་འདུག་ཨ་ནི་འོ་བྱིན་ལན་ཡིན། ཨོ་ཨ་ནི་འདུག་སེ་བྱས་ནས་ད་རིང་གི་ངེད་ཀྱི་བརྙན་ཐུང་འདི་གྲུབ་པ་ཡིན། ཨ་ནི་ཚང་མ་ལ་བྱིན་རླབས་ཡག་པོ་ཐོབ་ཡོད་ཀྱི་རེད། ཨ་ནི་ལགས་སོ། ངེད་ཀྱི་རྗེས་མའི་བརྙན་ཐུང་འདི་ལ་མཇལ་ཡོང་། གདོང་པ་གསར་པ་ཡིན་ན་སབ་སི་ཀ་རེབ་བྱེད་དྲན་མ་བརྗེད་རོགས་གནང་། བཱའི་བཱའི། ཚང་མ་ལོ་ནད་མེད་ཚེ་རིང་ཡོང་བ་ཤོག་ཡེ།